ཡུ་ཊུབ་ཐོག་ལ་ཁ་པ་ལོ་ལེ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་བོད་ཡིག་གཏག་ཆས། ད་བོད་ཡིག་གི་ད་ཀི་བོར་ཌི་ལབ་ད་མཛུབ་གནོན། འོ་དེ་ད་སྐོར་ཞིག་བཤད་ན་དྲན་སོང་། ད་ལྟ་མདུན་འདི་ལ་ཨ་ནི་སུའིབ་ཀི་བོར་ཌི་བྱས། དེ་ནས་བོད་ཡིག་མཛུབ་གནོན་ལབ་ཀྱི་འདུག་ད་དེ་མལ་ཊི་མི་ཌི་ཡ་ཀི་བོར་ཌི་ལབ་ཡ་དེ་རེད། དེ་རྗེས་དེ་ནས་ལབ་མཐའ་མ་དེ་ལ་མཛུབ་གནོན་ཟེར་ཡ་ཅིག་འདུག་དེ་ག་རེ་ཟེར་དུས་གུ་གལ་ཀི་བོར་ཌི་དེ་རེད། ད་གཙོ་ཡག་ཤོས་འདྲ་བོ་ཁོ་གསུམ་རེད་ཤག་དེ་ནས་དེ་རིང་ངས་གུ་གལ་ཀི་བོར་ཌི་ལབ་ཡ་དེ་སྐོར་ཅིག་བཤད་དགོས་དྲན་སོང་། ད་དང་པོ་སུའིབ་ཀི་བོར་ཌི་ལབ་ཡ་དེ་སྐོར་གྱི་དེ་ནས་ངས་ལྟད་མོ་ཅིག་བཟོས་ཀྱི་ཡོད། ད་དེ་བེད་སྤྱོད་ག་འདྲ་བཏང་དགོས་ཡོད་མེད་སྐོར་གྱི་ལྟད་མོ་ཅིག་བཟོས་ཡོད། ལྟད་མོ་དེ་ལྟ་ཡ་ཡིན་པ་ཡིན་ན། ད་ལྟ་མདུན་གང་གི་དེ་ལ་ཡི་གེ་རེ་བཞག་འདུག་ད། འོ་དེ་ག་ལ་གནས་པ་ཡིན་ན་ལྟ་ཐུབ་ཀྱི་རེད། འདི་གཉིས་པ་ཨ་ནི་མལ་ཊི་མི་ཌི་ཡ་ཀི་བོར་ཌི་ལབ་ཡ་དེ་རེད། དེ་ད་ག་ནང་བཞིན་དེ་སྐོར་ངས་ལྟད་མོ་ཆ་ཚང་ཅིག་བཟོས་ཀྱི་ཡོད། དེ་གང་དེ་ལ་ད་ནི་ཡི་གེ་བཞག་འདུག་ད། འོ་དེ་ག་ལ་ལྟ་ན་འགྲིག་གི་འདུག་དེ་ག་ལ་ལྟ་བ་ཡིན་ན་དེ་ནས་བརྙན་ཐུང་ལྟ་ཐུབ་ཀྱི་རེད། ད་ཁོ་ཚོ་ནང་ལ་མི་འདྲ་བའི་ཁྱད་ཆོས་འདྲ་བོ་ག་རེ་ཟེར་ན། ད་སུའིབ་ཀི་བོར་ཌི་ལབ་ཡ་དེ་ན་ཡག་ཤོས་འདྲ་བོ་ཁོ་ཆགས་ཀྱི་འདུག་ག་རེ་ཟེར་ན། ཁོ་ང་ཚོ་ཅིག་བོད་ཡིག་འདྲ་བོ་བྲིས་པ་ཡིན་ན་ཁོ་རང་གི་འགྲེལ་ཡོད་དེ་གི་དང་དབྱིན་ཇི་ནང་བཞིན་བྱས་ནས་དེ་ནས་གང་དུ་ཐོན་འོང་འདུག་ད་མལ་ཊི་མི་ཌི་ཡ་ཀི་བོར་ཌི་ལབ་ཡ་དེ་དེ་འདྲ་ཐོན་གི་མ་རེད། ཅི་ད་མལ་ཊི་མི་ཌི་ཡ་ཀི་བོར་ཌི་ལབ་ཡ་དེ་རྙོག་དྲ་ཚ་བོ་ཅིག་ཏོག་ཙམ་ད་ཡག་པོ་ཞེ་དྲག་རང་མི་འདུག་ཡིན་ན་ཡང་ད་བོད་ཡིག་གཏག་ཆས་གཙོ་བོ་ད་ཡག་ཤོས་ད་ཁོ་རང་གསུམ་རེད། ད་དེ་ནས་མཐའ་མ་དེ་གུ་གལ་མཛུབ་གནོན་ལབ་ཡ་དེ་རེད། ད་གུ་གལ་ཀི་བོར་ཌི། དེ་རིང་གཙོ་བོ་དེ་བེད་སྤྱོད་བཏང་སྟངས་སྐོར་བཤད་ཡ་ཡིན། ད་དེ་དང་པོ་ཕབ་ལེན་བྱས་ཚར། དེ་ནས་ནང་འཇུག་བྱས་ཚར་ན་ད་ཁོ་རང་གི་མཉེན་ཆས་པར་འདྲ་དེ་འདྲ་ཡོད་རེད། ད་དུང་དུས་ཚོད་ཁ་ཕྱེ་ཡོང་གི་ར། དུས་ཚོད་ཁ་ཕྱེ་ཡོང་དང་པོ་དེ་འདྲ་སླེབས་ཡོང་གི། དེ་འདྲ་སླེབས་ཡོང་དུས་དེ་ནས་དེ་ལ་Select Input Method ལབ་ཡ་དེ་ག་ཅིག་ནས། དེ་ནས་དེ་ག་ལ་དང་པོ་དེ་ལ་English UK ལབ་ཡ་ཞིག་འདུག་དེ་སླེབས་བསྡད་ཡོད་རེད། ད་ལྟ་Default Tibetan ལབ་ཡ་དེ་སླེབས་ཡོད་མ་རེད། དང་པོ་སླེབས་ཀྱི་མ་རེད། ཁ་ཅིག་དང་དང་པོ་བོད་ཡིག་དེ་མར་ཕབ་ལེན་བཟོ་དགོས་རེད། ཨ་ནི་དེ་ག་ལ་དུས་ད་ལྟ་ཨ་ནི་Gboard སེ་ཊིང་ག་སླེབས་ཡོང་གི་ར། དེ་ནས་Language ལབ་ཡ་དེ་ག་ཅིག་ནས། དེ་ནས་དུས་མར་ཡོང་པ་ཡིན་ན། ད་ལྟ་ང་ཚོ་Tibetan དེ་ང་ཚོ་བོད་ཡིག་བྱས་ར། འོ་དེ་འོག་ལོགས་ལ་རེད། མིང་Tibetan ལ་ད་ག་རེ་བཞག་ཡོད་རེད། དེ་ད་ངས་ཚུར་ཁ་ཚུར་ཆེ་སྔོན་པོ་ཆགས་དེ་དོ། ད་འོ་ཕར་བརྗེ་གི་རེད། དེ་ཚུར་ཕྱིན་པ་ཡིན་ན་ཁོ་མར་ཕབ་ལེན་འདྲ་བྱས། དེ་མར་ཕབ་ལེན་བྱས་ཚར་བ་ཡིན་ན། དེ་ནས་ད་ག་རང་འགྲིག་ཚར་རེད། དེ་ནས་ཕ་གིའི་ནང་ད་ག་ལོ་མ་རྩ་དེ་ནས་སླེབས་ཚར་རེད། ད་དེ་ནས་དེ་ནས་ལ་གཞན་པ་ཅིག་ག་རེ་ད་ང་ཚོ་དགོས་ཡ་འདྲ་དེ་ག་རེ་ཟེར་ན། གཉིས་པ་Theme ལབ་ཡ་དེ་རེད། ད་སེ་ཊིང་ནང་དུ་དགོས་ཡ་འདྲ་བོ་དེ། Theme ལབ་ཡ་ག་རེ་ཟེར་ན་ཀི་བོར་ཌི་རང་གི་རྒྱབ་ལྗོངས་དེ། ད་ཀི་བོར་ཌི་ག་འདྲ་འདྲ་ཞིག་བཞག་དགོས་ཡོད་མེད། ནག་པོ་དཀར་པོ་དེ་ནས་རྒྱབ་ལོགས་པར་ཡོད་འདྲ་བོ་དེ་ག་འདྲ་དགོས་མེད། འོ་དེ་གདམ་ཡ་དེ་རེད། གཞན་ང་ཚོ་ལ་ད་ཞེ་དྲག་དགོས་ཡ་འདྲ་དམིགས་བསལ་མི་འདུག་ད་དེ་ནས་དཔེར་ན་བོད་ཡིག་འདྲ་ཞིག་འབྲི་ཁ་བྱས་པ་ཡིན་ན། ད་དེ་ན་བོད་ཡིག་འདྲ་ཞིག་བྲིས་པ་ཡིན་ན། དེ་ནས་ད་དུས་གནས་འོང་དུས་ད་ཁོ་དུས་ད་དབྱིན་ཇི་དེ་སླེབས་དེ་དོ། འདི་ལ་English ལབ་བཏགས་ཤིག་དོ། འོ་དེ་ག་ལ་དུས་རྒྱུན་རིང་གནས་པ་ཡིན་ན་ད་ད་གི་ཊིབ་ནི་གང་དེ་ལ་Tibet Gboard ལབ་ཤིག་དོ། དེ་ག་ལ་གནས་པ་ཡིན་ན་བོད་ཡིག་ཚུར་སླེབས་ཡོང་གི་རེད། ད་བོད་ཡིག་དེ་ནམ་རྒྱུན་བཤད་སྟངས་ཏོག་ཙམ་འདྲ་གི་མི་འདུག་ང་ཚོ་མལ་ཊི་མི་ཌི་ཡ་ཀི་བོར་ཌི་ལབ་ཡ་ད་དེ་ད་བཤད་སྟངས་ཏོག་ཙམ་འདྲ་གི་མི་འདུག་བྱས་ཙང་དང་པོ་ལག་སྦྱོང་མ་ཐེབས་པ་ཡིན་ན་ཨ་ནི་ཏོག་ཙམ་དཀའ་ལས་འདྲ་འདུག་མ་གཏོགས་གཞན་དཔེ་ལག་སྦྱོང་ཐེབས་ན་དཔེ་ཡག་པོ་འདུག་བྱས་ཙང་དེ། མཉེན་ཆས་ད་མཉེན་ཆས་ལབ་དགོས་ར། ད་ད་ལྟ་གུ་གལ་རང་གིས་བཟོ་རྒྱུ་ཀི་བོར་ཌི་དེ་ངོས་ནས་བོད་ཡིག་དེ་ཚོ་ཡག་པོ་འབྲི་ཐུབ་ཀྱི་འདུག་དེ་དུས་ག་རེ་བྲིས་ན་དཔེ་གང་དེ་ལ་ད་དེ་ལེགས་མི་འདུག་མི་འདུག་གཞན་ཡག་པོ་འདུག་ད་དེ་ནང་གི་ང་ཚོ་ད་སྔ་ཡིག་ལབ་དགོས་ར་ག་ལབ་དགོས་ར། ད་ཏ་ལོག་ཏྲ་ལབ་ཡ་དེ་ནི་ཁ་ཤས་འཇོག་དེ་ཚོ་ག་རེ་ཟེར་ན་ཚང་མ་ཏ་ཡིན། ཏ་ལོག་ཏྲ་ཡིན། ཏ་ག་ལ་ཡོད་རེད་དེ། ཏ་ག་ནི་རེད་དེ། ཏ་ག་ཅིག་ཨུལ་ཊ་དེ་སླེབས་ཡོང་ད། དེ་ནས་ཏ་ག་སླེབས་ན་ཏ་ག་རང་ཏ་ག་ཡོང་གི་རེད། ད་དེ་འདྲ་ཞིག་རེད། དེ་ནས་ད་གུ་གལ་ཁོ་རང་རང་གིས་བཟོ་རྒྱུ་ཡོད་མ་སོང་ཙང་ད་ང་ཚོ་ནམ་རྒྱུན་གུ་གལ་ཀི་བེད་སྤྱོད་བཏང་ནས་ད་ཡི་གེ་དབྱིན་ཇི་ཡི་གེ་བྲིས་ཡ་ཆོག་དེ་ཁོ་རང་ད་ག་རང་འཚོལ་ཐུབ་ཀྱི་འདུག་དེ་ཡང་ཁོ་རང་དེ་གི་དམིགས་བསལ་ཁྱད་ཆོས་ཅིག་རེད་ཤག་ད་དེ་ནས་ང་ཚོ་གི་ད་དབྱིན་ཇི་ཕར་བཞག་དགོས་ན་ད་ག་བོད་ཡིག་ལ་དེ་ག་ཅིག་ནས་དེ་ནས་དེ་ག་དབྱིན་ཇི་ལ་ཞིག་འདུག་དེ་བཞག་པ་ཡིན་ན་འོ་དེ་ག་འགྲོ་གི་རེད། འོ་དེ་དེ་འདྲ་ཞིག་རེད། ད་དེ་ཕབ་ལེན་བྱེད་ཡ་ཡིན་པ་ཡིན་ན་ད་ང་ནམ་རྒྱུན་ང་ཚོ་ཅ་ལག་ཕབ་ལེན་བྱེད་ས་རང་དེ་ན་འགྲོ་བ་ཡིན་ན། ནས་རག་གི་རེད། དེ་ན་མཉེན་ཆས་མཛོད་ལ་ཡོད་དོ། Play Store ནང་འགྲོ། དེ་འདི་ལ་Gboard ལ་བྲིས་ཡ་འགྲིག་གོ་རེད། དེ་ལས་སོང་Gboard དེ་ན་བླུག་གི་དོ། ཡིན་ན་Gboard ད་Google Keyboard ལབ་གི་དོ། འོ་མཉེན་ཆས་ད་དེ་རེད། དེ་རང་ཕབ་ལེན་བྱས་ན་འགྲིག་གི་འདུག་མཉེན་དེ་ཤི་ན་ཡག་པོ་འོ་སོང་འདུག་དབྱིན་ཇི་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཁོ་ལ་ཁྱེད་ཀྱི་དམིགས་བསལ་འདྲ་འདུག་ཡིན་ན་བོད་ཡིག་རང་ལ་དེ་འདྲ་རང་ཞེ་དྲག་མི་འདུག།